བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་17་བྱས་པའི་ཚེས་པ་18་དང་། སྤྱི་ཟླ་དང་པོའི་ཚེས་པ་23་རེས་གཟའ་ལྷག་པ་དང་ལས་རིམ་འདི་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བླ་ཆེན་ཤྲི་ཤི་ཝ་ཀུ་མ་ར་སུ་ཝ་མི་མཆོག་སྐུ་ཚེ་འཕེན་པ་རྫོགས་པར་མྱ་ངན་གུས་འདུད་མཛད་པའི་སྐོར་དང་། བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བའི་སྐོར། རྒྱ་གར་ལ་བོད་ཀྱི་གནད་དོན་གལ་འགངས་ཆེན་པོ་ཆགས་ཡོད་པར་བརྟེན། རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཆེས་ཐོག་མ་དེ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་བླ་ཆེན་ཌོག་ཊར་ཤྲི་ཤྲི་ཤྲི་ཤི་ཝ་ཀུ་མ་ར་སུ་ཝ་མི་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མྱ་ངན་མཛད་པ་དང་སྦྲགས། བླ་ཆེན་དམ་པ་ཁོང་གི་རྗེས་འཇུག་གདུལ་བྱ་ཡོངས་ལ་ཐུགས་གསོ་མཛད་འདུག་ཐུགས་གསོའི་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་ཕྱི་ལོ་2012་ལོར་ཏུམ་ཀུར་གཙུག་ལག་སློབ་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། བླ་ཆེན་མཆོག་དང་དངོས་སུ་ཞལ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་མྱོང་ཡོད་པ་ཐུགས་དྲན་གསོ་མཛད་པ་དང་སྦྲགས། དམ་པ་ཁོང་གིས་ཉམ་ཐག་ཚོར་གཟིགས་སྐྱོང་མཛད་ཕྱོགས་དང་། ལྷག་པར་དུ་ཉམ་ཐག་དབུལ་པོ་དེ་དག་གི་ཆེད་དུ། ཤེས་ཡོན་གྱི་བསྟི་གནས་ཁང་མང་དག་གསར་འཛུགས་ཀྱིས་གཞན་ཕན་བྱ་བ་རླབས་ཆེན་བསྒྲུབས་པ་དེ་ཚོ་ནི་ཡི་རང་བསྔགས་བརྗོད་ཞུ་འོས་པ་མ་ཟད། སྐུ་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་བ་རེད་ཅེས་འཁོད་འདུག་དགུང་གྲངས་111་ལ་ཕེབས་པའི་ལིང་ག་ཡད་ཆོས་བརྒྱུད་ཀྱི་དབུ་ཁྲིད་ཁོང་ནི། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཏུམ་ཀུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཤྲི་སིདྡྷ་གངྒཱ་མঠ་ཞེས་པའི་དགོན་བདག་ཡིན་ཞིང་། བླ་ཆེན་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་རྗེས། མངའ་སྡེ་གཞུང་མང་ཡོངས་ནས་མྱ་ངན་གུས་འདུད་རྒྱ་ཆེ་ཞུས་དང་ཞུ་མུས་ཡིན་པ་རེད། ཡང་ཁ་སང་ཚེས་པ་22་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་ཨན་དྷྲ་པྲ་དེཤ་མངའ་སྡེའི་བི་ཇེ་ཝ་ར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སིདྡྷཱརཐ་སྨན་སྦྱོར་གཙུག་ལག་སློབ་གཉེར་ཁང་KVSR Siddharth College of Pharmaceutical Sciences དུ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། དེ་གའི་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་གོ་སྒྲིག་འོག་བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་ཆེ་ཚུལ་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་གནང་མཁན་ནང་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་སྐུ་ཞབས་ཤྲི་ཀཱནྟ་ཀོན་ཌ་པ་ལི་མཆོག་དང་རྒྱ་གར་དབུས་གཞུང་གི་དམག་སྤྱི་ཟུར་པ་སྐུ་ཞབས་Lieutenant General P.G. Kamath མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་ཕེབས་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཚོགས་འདུའི་དགོས་དམིགས་ངོ་སྤྲོད་དང་ཕེབས་བསུའི་འཚམས་འཕྲིན་ཞུས་གནང་བ་དང་། རྒྱ་གར་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཀོན་ཌ་པ་ལི་མཆོག་གིས་ཚོགས་འདུ་གཙོ་སྐྱོང་གནང་བའི་ཐོག་ཁོང་གིས་བོད་ཀྱི་གནད་དོན་གལ་འགངས་ཇི་ལྟར་ཆེ་བའི་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་རྗེས། རྒྱ་གར་དབུས་གཞུང་གི་དམག་སྤྱི་ཟུར་པ་སྐུ་ཞབས་P.G. Kamath མཆོག་གིས། རྒྱ་གར་རྒྱལ་སྲུང་བདེ་འཇགས་ཀྱིས་བོད་ལ་ཤུགས་རྐྱེན་ཇི་འདྲ་ཐེབས་མིན་སྐོར་ལ་གསུང་བཤད་གནང་ཞིང་། སྐབས་དེར་ཁོང་གིས་ལོ་རྒྱུས་ཐོག་ནས་བོད་རང་དབང་རང་བཙན་ཡིན་པའི་སྒྲུབ་བྱེད་དང་། བོད་དང་ཁྱིམ་མཚེས་རྒྱལ་ཁབ་ཁག་དབར་ཆིངས་ཡིག་ཇི་ཙམ་བཞག་མིན་སྐོར། ལྷག་པར་དུ་བོད་དེ་རྒྱ་དཀར་ནག་གཉིས་བར་གྱི་ཞི་བདེ་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། འཕགས་བོད་ས་མཚམས་ཞེས་པ་ལོ་རྒྱུས་ཐོག་ཡོད་པ་ལས། རྒྱ་དཀར་ནག་གི་ས་མཚམས་ཟེར་བ་གཏན་ནས་མེད་པའི་སྐོར་དང་། དེ་བཞིན་བོད་དེ་རྒྱའི་བཙན་འོག་ཏུ་ཚུད་རྗེས། སྤྱི་ལོ་1962་ལོར་རྒྱ་དཀར་ནག་གཉིས་བར་དམག་འཐབ་བྱུང་བ་དེ་ནས་བཟུང་། དུས་ད་ལྟ་བར་དུ་ས་མཚམས་ཀྱི་དཀའ་རྙོག་སེལ་ཐུབ་མེད་པ་དང་། མ་འོངས་པར་བོད་ཀྱི་གནད་དོན་མ་སེལ་བར་དུ་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་དེ་མུ་མཐུད་གནས་རྒྱུ་ཡིན་ན། རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་གནད་དོན་ཐོག་ནུས་པ་དང་སྲིད་བྱུས་ཡོད་པའི་ཐོག་བོད་དོན་ལ་རྒྱབ་སྐྱོར་ཁ་ཡོད་ལག་ཡོད་གནང་དགོས་པ་བཅས་གསུངས་གནང་འདུག་སྐུ་ཞབས་ཁོང་ནི་མི་ཚེ་ཧྲིལ་པོ་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་གནང་མྱོང་བའི་དམག་སྤྱི་མཐོ་ཤོས་ཨང་རིམ་གཉིས་པ་དེ་ཡིན་པ་དང་། དེང་སྐབས་རྒྱ་གར་གཙོས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་རྒྱ་གར་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བའི་གསུང་བཤད་གནང་མཁན་དྲག་གྲས་ཤིག་ཡིན་པ་རེད། ཡང་སློབ་དཔོན་ཆེན་མོ་ཀོན་ཌ་པ་ལི་མཆོག་གིས་རྒྱ་གར་གྱི་ཕྱི་སྲིད་ཀྱིས་བོད་དོན་ཐོག་ལ་ཤུགས་རྐྱེན་ཇི་ཙམ་ཡོད་པའི་སྐོར་ལ་གསུང་བཤད་གནང་བའི་ནང་། རྒྱ་གར་གཞུང་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་སླད། ཕྱི་ལོ་1959་ནས་ད་བར་མུ་མཐུད་རྒྱབ་སྐྱོར་གནང་བཞིན་ཡོད་པ་དང་། རྒྱ་གར་སྲིད་གཞུང་ནས་ནང་ཆོས་དེ་བཞིན་གལ་ཆེར་བརྩི་བའི་ཐོག་སྲུང་སྐྱོབ་ཡོང་སླད་འཛམ་གླིང་རྒྱལ་སྤྱིའི་ནང་པའི་ཚོགས་འདུ་སྐོང་ཚོགས་གནང་བཞིན་ཡོད་སྐོར་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་དཔལ་ནཱ་ལེནྡྲའི་ལྟ་གྲུབ་དར་སྤེལ་དང་། སྲུང་སྐྱོབ་ཡོང་ཆེད་དུ་རྒྱ་གར་གཞུང་ནས་བོད་ཀྱི་རིག་གཞུང་བསྟི་གནས་ཁང་དང་མཐོ་སློབ་ཁག་མང་པོར་མཐུན་འགྱུར་གནང་བཞིན་ཡོད་ན་ཡང་། བོད་མི་རྣམས་ལ་རྒྱ་གར་མི་སེར་ལྟར་ཐོབ་ཐང་ཆ་ཚང་མེད་སྐོར་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་དང་བོད་དོན་བདེན་པའི་འཐབ་རྩོད་མུ་མཐུད་ རྒྱུན་འཁྱོངས་ཐུབ་སླད་བོད་མི་སོ་སོའི་ངོས་ནས་དཔལ་འབྱོར་ཞལ་འདེབས་འབུལ་བཞིན་པའི་ཐོག་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་དང་མཐུན་འགྱུར་ཐོབ་བཞིན་ཡོད་སྐོར། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་སྒྲིག་འཛུགས་འདི་ཉིད་མང་གཙོ་ཚད་ལྡན་ཞིག་གི་ཐོག་ནས་བསྐྱོད་ཐུབ་པའི་ལམ་སྟོན་གནང་ཡོད་པ་བཅས་གསུངས་གནང་འདུག། སྐུ་ཞབས་ཁོང་ནི་རྒྱ་གར་གཙུག་ལག་སློབ་གཉེར་ཁང་རྙིང་པ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་རྒྱ་ནག་དང་ཨེ་ཤི་ཡ་སྡེ་ཚན་གྱི་གཙོ་འཛིན་དང་སྙན་གྲགས་ཆེ་བའི་སློབ་དཔོན་ཆེན་མོ་ཞིག་དང་། རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱ་གར་གྱི་སྲུང་སྐྱོབ་དང་ཕྱི་སྲིད་བཅས་ཀྱི་ཐོག་ལ་གསུང་བཤད་གནང་མཁན་གྲགས་ཅན་ཞིག་ཀྱང་ཡིན་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་ཀྱི་རིག་གཞུང་སྐོར་ལ་ངོ་སྤྲོད་དང་། ད་ལྟ་བཙན་བྱོལ་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་འོག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་དག་སྲུང་སྐྱོབ་འཐུས་ཚང་བྱེད་ཐུབ་བཞིན་ཡོད་ཀྱང་། བོད་ནང་ད་ལྟའང་མུ་མཐུད་རྒྱ་ནག་སྲིད་གཞུང་གི་སྲིད་བྱུས་ངན་པས་བོད་ཀྱི་རིག་གཞུང་རྩ་མེད་གཏོང་བཞིན་ཡོད་སྟབས། བོད་ནང་གི་བོད་མི་རྒན་གཞོན་བར་གསུམ་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་སླད། སོ་སོའི་གཅེས་པའི་སྲོག་ཀྱང་བློས་གཏོང་གནང་བཞིན་ཡོད་ཅེས་དང་། བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེན་པོ་ཆགས་ཀྱི་ཡོད་སྟབས། བགྲོ་གླེང་ཚོགས་འདུ་དེ་བཞིན་གོ་སྒྲིག་གནང་དགོས་དོན་གཙོ་བོ་དེར་ཐུག་ཡོད་སྐོར་སོགས་གསུངས་གནང་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་བོད་མཐོ་སྒང་ཁོར་ཡུག་གིས་རྒྱ་གར་ལ་ཤུགས་རྐྱེན་ཇི་ལྟར་ཡོང་མིན་སྐོར་ལ་གཏམ་བཤད་གནང་བ་དང་། ཁོང་གིས་དོན་ཚན་གཙོ་བོ་བཞིའི་ཐོག་ནས་འགྲེལ་བརྗོད་གནང་འདུག། དེའི་ནང་བོད་དེ་འཛམ་གླིང་གི་ཡང་ཐོག་ཡིན་པ་དང་ཆར་ཆུའི་འབྱུང་ཁུངས་ཡིན་པ། འཛམ་གླིང་གི་སྣེ་གསུམ་པ་ཡིན་པ། དེ་བཞིན་བོད་དེ་ཨེ་ཤི་ཡའི་ཆུ་བོའི་འབྱུང་ཁུངས་ཡིན་པ་བཅས་དང་། བོད་ནས་འབབ་བཞིན་པའི་ཆུ་བོ་ཆེན་པོ་དྲུག་ནི། ཁྱིམ་མཚེས་རྒྱལ་ཁབ་10་ཡི་མི་མང་ཐེར་འབུམ་གཅིག་དང་ཕྱེད་ཀ་ཙམ་གྱིས་ཆུ་བོ་དེ་དག་ལ་བརྟེན་བཞིན་ཡོད་ལ། རྒྱ་ནག་གཞུང་གིས་ཆུ་བོ་དེ་ཚོ་སྦགས་བཙོག་བཟོས་པ་དང་། ཁ་བསྒྱུར་བ་བཅས་ཀྱི་བེད་སྤྱོད་ལོག་པ་བྱེད་བཞིན་ཡོད་པས། མ་འོངས་པར་ཁྱིམ་མཚེས་རྒྱལ་ཁབ་ཚང་མར་དཀའ་ངལ་འཕྲད་རྒྱུ་ཡིན་སྟབས། ཚང་མས་དེའི་ཐོག་ལ་ཡིད་གཟབ་དང་ཐུགས་སྣང་གནང་སྟེ། རྒྱ་ནག་གཞུང་གི་ཇུས་ངན་ལ་གདོང་ལེན་གནང་ནས་མ་འོངས་པར་བོད་ཀྱི་ཆུ་བོ་དེ་དག་ལ་བརྟེན་པའི་རྒྱལ་ཁབ་ཚང་མ་མཉམ་འབྲེལ་གྱིས་ཆིངས་ཡིག་འཇོག་ཐབས་གནང་ཐུབ་ན་དགེ་མཚན་ཆེ་སྐོར་བཅས་གསུངས་གནང་འདུག། གཞི་རྩའི་བགྲོ་གླེང་ཚོགས་འདུ་འདིའི་ཐོག་བི་ཇེ་ཝ་ར་ས་ཁུལ་གྱི་མཁས་དབང་དང་ཉམས་ཞིབ་པ། གཙུག་ལག་སློབ་གཉེར་ཁང་གི་སློབ་མ། གསར་འགོད་པ། ད་ག་ནང་བཞིན་གོ་སྒྲིག་གནང་མཁན་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་གེ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་སོགས་ཁྱོན་ཚོགས་བཅར་བ་མི་གྲངས་100་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། ཡང་འཕགས་བོད་གཉིས་བར་འདས་པའི་ལོ་བརྒྱ་ཕྲག་དུ་མ་ནས་ཆོས་དང་རིག་གཞུང་ཐོག་ནས་འབྲེལ་ལམ་ཡོད་པ་དེ་ད་ལྟ་ཟབ་རུ་གཏོང་ཐབས་སྤྱི་དང་། ལྷག་པར་དུ་བོད་ཀྱི་རྩ་དོན་དེ་བཞིན་རྒྱ་གར་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་དུས། གནས་ཚང་རྒྱ་གར་ཤེས་ཡོན་ཅན་ཚོའི་ཁྲོད་ལ་བོད་ཀྱི་གནད་དོན་སྐོར་ལ་གོ་རྟོགས་ལེགས་པར་དགོས་གལ་གཟིགས་ནས། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཆེས་ཐོག་མར་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདི་བཞིན་ཁ་སང་ཚེས་པ་22་ཉིན་འགོ་འཛུགས་གནང་ཞིང་། ཚེས་པ་24་བར་དུ་ཉིན་གྲངས་གསུམ་གྱི་རིང་ལ་འཚོགས་བཞིན་ཡོད་པ་མ་ཟད། ཉིན་མཐའ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་རྒྱུ་ཡིན་པ་རེད། ཚོགས་འདུའི་ངོ་སྤྲོད་ཀྱི་གསུང་བཤད་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་ཆགས་ཡོད་པར་བརྟེན། བོད་དེ་བཞིན་རྒྱ་གར་གྱི་ཕུགས་ཀྱི་བདེ་འཇགས་དང་ཁོར་ཡུག་གི་བདེ་འཇགས་གཉིས་ཐད་ནས་གལ་གནད་ཧ་ཅང་ཆགས་ཡོད་པའི་རྒྱུ་མཚན་ལ་བརྟེན། འཕགས་བོད་གཉིས་ཐུན་མོང་གི་ཁེ་ཕན་དང་ཡང་སྒོས་འགྲོ་བ་མི་སྤྱིའི་ཞི་བདེའི་ཆེད་དུ་བོད་པ་དང་རྒྱ་གར་བ་གཉིས་ཀས་དེའི་ཐོག་ལ་ཤུགས་སྣོན་རྒྱག་དགོས་ཅེས་གསུངས་ཡོད་པ་རེད། तिब्बत की आज़ादी भारत की सुरक्षा। So I believe Tibetans and Indians should work together for our mutual benefit and towards the peace for humanity at large. དེ་ཉིན་དམིགས་བསལ་སྐུ་མགྲོན་དུ་ཕེབས་པའི་ཧི་མ་ཅལ་དབུས་མཐོ་སློབ་ཀྱི་ཉེ་བའི་རིགས་བདག་སྐུ་ཞབས་ཀུལ་དིབ་ཅནྡ་ཨག་ནི་ཧོ་ཏྲི་མཆོག་གིས་བོད་ཀྱི་རྩ་དོན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། दुनिया भर में नेशनलिज्म का कंसेप्ट जमीन से जुड़ा होता है। तिब्बत में नेशनलिज्म का कंसेप्ट दलाई लामा से जुड़ा हुआ है। देखिए, जब हम किसी देश की सुरक्षा की बात करते हैं, it's not question of territory of that country या geography of that country, it's the question of culture of that country. तिब्बतियों ने तिब्बत के कल्चर को सुरक्षित रखा हुआ, उसका जो मेरुदंड है, एक प्रकार से कहना चाहिए, वो दलाई लामा है। དེ་ཉིན་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་སྦྱོང་གི་གལ་གནད་དང་སོ་སོར་སློབ་སྦྱོང་གི་གོ་སྐབས་ཐོབ་པ་དེར་བཀའ་དྲིན་བསམ་ཤེས་སྒོ་ནས་ཕྱིར་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་པའི་འགན་འཁུར་ཡོད་སྐོར་གསུངས་པ་དང་ཆབས་ཅིག་ཉམས་ཞིབ་ཚད་ལྡན་གནང་ཕྱོགས་སྐོར་ལ་ལམ་སྟོན་གསུང་བཤད་བཅས་གནང་ཡོད་པ་རེད། We have to make sure that we pick the potential in each of these research methods and then be able to employ it. And then you use the one that will best serve your interests, that will best serve the questions that you have, the research questions to have. ཚོགས་འདུའི་ཐོག་རྒྱ་གར་རྒྱལ་ཡོངས་ནས་ཁྱོན་མཐོ་སློབ་དང་ཉམས་ཞིབ་སྡེ་ཚན་འདྲ་མིན་གྲངས་13ནས་མཐོ་སློབ་ཀྱི་སློབ་དཔོན་དང་འབུམ་རམས་པའི་སློབ་གཉེར་བ་སོགས་མི་གྲངས་22མཉམ་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་དེ་བོད་ཟླ་12པའི་ཚེས་19ནས་ཚེས་25བར་དང་། སྤྱི་ཟླ་དང་པོའི་ཚེས་24ནས་ཚེས་30བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་ཁྲའི་གལ་ཆེ་ཁག་སྙན་སེང་ཞུ་གི་ཡིན། བདུན་འདིའི་ནང་བོད་ཚེས་20སྟེ་རེས་གཟའ་པ་སངས་དང་ཕྱི་ཚེས་25བར་བུམ་སྟོང་ཤར་དང་། དེའི་རྗེས་ནས་ཕྱོགས་ལྷོ་རུ་འཁེལ་བཞིན་འདུག་པས། དེ་དོན་ཀུན་ནས་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེའི་རིགས་གཉེར་རྒྱུ་འཛེམ་གལ་ཆེ་ཞིང་། དམིགས་བསལ་ཆང་སའི་རྟེན་འབྲེལ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྡད་མི་རུང་བ་ཡིན། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་12པའི་ཚེས་29རེས་གཟའ་ཕུར་བུ་དང་ཕྱི་ཚེས་24། བོད་ཟླ་12པའི་ཚེས་22རེས་གཟའ་ཉི་མ་དང་ཕྱི་ཚེས་27། བོད་ཟླ་12པའི་ཚེས་24རེས་གཟའ་མིག་དམར་དང་ཕྱི་ཚེས་29བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་12པའི་ཚེས་20རེས་གཟའ་པ་སངས་དང་ཕྱི་ཚེས་25། བོད་ཟླ་12པའི་ཚེས་21རེས་གཟའ་སྤེན་པ་དང་ཕྱི་ཚེས་26། བོད་ཟླ་12པའི་ཚེས་23རེས་གཟའ་ཟླ་བ་དང་ཕྱི་ཚེས་28དང་། བོད་ཟླ་12པའི་ཚེས་25རེས་གཟའ་ལྷག་པ་དང་ཕྱི་ཚེས་30བཅས་རེད་འདུག་བོད་ཚེས་19སྟེ་རེས་གཟའ་ཕུར་བུ་དང་ཕྱི་ཚེས་20འི་ཉིན་འབྱུང་འཕྲོད་བཟང་ཡང་ཡིན་གོང་འཁེལ་བཞིན་འདུག་པས། གལ་ཆེའི་ལས་དོན་གསར་དུ་མ་གཉེར་གོང་དེའི་གཏོར་བཅོས་གནང་གལ་ཆེ་བ་ཡིན། དེ་རྗེས་བོད་ཚེས་20སྟེ་རེས་གཟའ་པ་སངས་དང་ཕྱི་ཚེས་25ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། བོད་ཚེས་21དང་23གཉིས་པོར་དབུལ་ལྷག་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེ་གཏོང་ལེན་བྱེད་རྒྱུར་འཛེམ་གལ་ཆེ་བ་ཡིན། བོད་ཚེས་24སྟེ་རེས་གཟའ་མིག་དམར་དང་ཕྱི་ཚེས་29ཉིན་བསྲེག་རྫས་འཁེལ་བཞིན་འདུག་པས། སྨན་པས་གཏར་སྲེག་བྱེད་སྐབས་ཡིད་གཟབ་དགོས་པ་དང་། ནད་པའི་བླ་གནས་གང་འཁེལ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་བཞིན་བོད་ཚེས་25ཉིན་ཞག་ངན་འཁེལ་བཞིན་འདུག་པས། དེ་དུས་ཀུན་ནས་དོ་སྣང་ཡོད་པ་ཞུ། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་ལོ་ཐོའི་ཚེས་ཁོངས་ཀྱི་རྩིས་ཁྲའི་ཟུར་གསལ་བས། དེ་དུས་ཀུན་ནས་དོ་སྣང་ཡོད་པ་ཞུ་བ་དང་། དེ་བཞིན་གནམ་སྒོ་སོ་སོ་དང་འབྲེལ་བའི་ལས་དོན་བྱེ་བྲག་ཁག་གི་སྤང་བླང་སོགས་དང་། དམིགས་བསལ་ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ཀུན་ནས་དོ་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།